ཨོ་སྦེལ་ཇམ་སྲིད་འཛིན་ཁང་དང་པོ་ནང་ལ་བཞུགས། དང་པོ་དང་གཉིས་པ་གསུམ་པ་ནང་ལ་བཞུགས་ཡོད་པ་དང་། ཚོགས་པ་ཁག་གཞན་པའི་ག་པར་ནས་བཞུགས་ཡོད་ནའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཡང་བསྐྱར་སླར་ཡང་དེ་འདི་ན་ཅིག་ཕུལ་བཞག་ཡོད། གང་ཡིན་ཟེར་ན། ཁ་སང་སྔོན་མ་ཨ་ནི་ཅིག་འོས་བསྡུ་ལས་ཁང་ངོས་ནས་འདུག་སེ་བཀའ་ཁྱབ་ཕེབས་ཡོད་རེད། ང་རང་ཚོ་ག་པར་ཡིན་ནའི་ད་ང་རང་སྒེར་ངོས་ནས་ཞུས་པ་ཡིན་ན། གནས་ཚུལ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་མཐོང་སྣང་། ང་རང་ད་སོ་སོ་གི་མིང་བཏོན་བྱས་ལབ་དགོས་རེད། ང་སྦེལ་ཇམ་གནས་སྡོད་སྦེལ་ཇམ་ས་གནས་ཨན་ཊི་ཝེར་པན་དྲན་ཉེ་གི་འགོ་ཕུར་བུ་དོན་གྲུབ་ཀྱིས་ཞུ་གི་ཡོད། ག་ཟེར་ན་འགན་འཁྱེར་བྱས་བཤད་དགོས་འདུག་ད་དེ་དེ་རིང་ཡིན་གཅིག་མིན་གཅིག་མི་མང་ཚོས་སོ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 འི་ས་གནས་ལ་ཡ་བཞུགས་མཁན་ཚོས་ཨ་ནི་འོས་ཤོག་བླུག་ག་ཕེབས་རོགས་བྱེད་ཟེར། སང་ཉིན་འོས་ཤོག་བླུགས་ནས་བླུག་ཡ་དེ་དངོས་གནས་དེ་ནས་ད་ང་ཚོ་ལ་ཡ་མི་སྤྱིར་བཏང་གི་ཡུལ་གྲོང་སོ་སོའི་གི་ཞེན་ཁོག་ཡོད་པའི་མི་གི་རྩ་བ་ཉིད་ནས་ཕན་ཡ་མི་འདུག་ང་ཚོ་བོད་སྤྱི་པ་ལ་བསམ་བཏང་ཐུབ་མཁན་སྤྱི་སེམས་ཆེ་ལ་དྲང་ཚུགས་ལྡན་པ་ཅིག་དེ་དགོས་ཀྱི་འདུག་འདི་ལ་ཡ་དགོངས་པ་བཞེས་བྱས་བླུག་དགོས་ཀྱི་འདུག་ཞུ་ཡ་ཡིན། དཔེར་ན་སྦེལ་ཇམ་ཆ་བཞག་ན་དེ་རིང་ང་ཚོ་ལ་ཡ་བོད་རིགས་ཚོགས་པ་ཡོད་མ་རེད། བོད་རིགས་ཚོགས་པ་ད། ཧ་ལོ། ཚང་མ་ཡ་འཚམས་འདྲི་ཞུས་པ་དང་ཆབས་ཅིག་ད་ཁ་སང་ང་ཚོའི་དེའི་སྔོན་གྱི་རེས་གཟའ་པ་སངས་ཡ་ཨ་ནི་དོ་སྟ་མུན་གོད་ག་འདྲ་གཞི་རིམ་མི་མང་ལ་ནི་བཤད་ཀྱི་ཡོད་ན་རེད། དར་ནག་རུ་ཁག་གིས་ནི་ངོ་རྒོལ་ཅིག་བརྒྱབ་རེད། དེ་དང་འབྲེལ་བའི་ཐོག་ནས་ད་སོ་སོའི་གི་ཅིག་རྒྱང་བལྟས་བྱས་བྱས་སྤྱི་ཡོངས་ཀྱི་བསམ་ཚུལ་ཅིག་ཞུས་པ་ཡིན། ད་དེ་གཙོ་བོ་ཁོ་རང་ཚོ་གི་ངོ་རྒོལ་རྒྱག་ཡ་དེ་ཡུལ་ཁྲིམས་དང་འགལ་ཡོད་པ། ཡ་རབས་བཟང་སྤྱོད་དང་འགལ་ཡོད་པ། ཨ་ནི་བླ་མའི་བཀའ་དང་འགལ་ཡོད་པ་རེད་བ། ད་ག་འདྲ་ང་རང་ཚོ་གི་ད་ལྟ་བར་དུ་བོད་པའི་འཛམ་བུ་གླིང་ག་འདྲ་ཅིག་ལ་ངོ་རྒོལ་ཅིག་རྒྱག་ཡོད་ན་ས་གནས་ཉེན་རྟོག་པ་ལ་དགོངས་པ་ཞུས། ཨ་ནི་དུས་ཚོད་དང་ཚང་མ་གཏན་འབེབས་བྱས་པའི་ཐོག་ནས། ད་འཛམ་བུ་གླིང་གི་ངོ་རྒོལ་ག་འདྲ་ཞིག་རྒྱག་ཡོད་ན་ཁོ་རང་ཚོ་ལ་ཡུལ་ཁྲིམས་ཀྱི་ཐོག་ནས་དུས་ཚོད་ཅིག་དང་ས་ཆ་ཅིག་ལ་གཏན་འབེབས་བྱས་བྱས་སྤྲད་ཀྱི་ཡོད་པ་རེད། ཡིན་ནའི་ད་ང་རང་ཚོ་གི་རང་གཞུང་ལ་ཚུར་ངོ་རྒོལ་རྒྱབ་མཁན་དེ་དུས་ཚོད་ངེས་མེད་རེད་བ། ཨ་ནི་ས་ཆ་ངེས་མེད་ག་བ་ག་ས་ཡ་གང་ཐེབས་ཐེབས་བྱས་བྱས་ངོ་རྒོལ་རྒྱག་པ་དེ་ཏག་ཏག་བསྡད་མེད་པའི་བསམ་ཚུལ་ཅིག་འདུག་ཟེར་ཞུས་པ་ཡིན་རེད་བ། རྩ་བའི་ཁོང་རྣམ་པ་གིས་ངོ་རྒོལ་རྒྱབ་ན་དར་ནག་ཡིན་ན་རེད། སྤྱི་སེམས་སྤུངས་ས་ཞིག་ཡོད་ན་རེད། གང་ལྟར་ད་ཁོ་རང་ཚོ་གིས་ངོ་རྒོལ་ག་འདྲ་ཞིག་རྒྱབ་པ་ཡིན་འདི་ལ་ང་དགག་པ་གང་ཡང་མེད། འགྲིག་གི་ཡོད་རེད། སུ་ལ་རྒྱབ་ནའི་འགྲིག་གི་ཡོད་རེད། རྒྱབ་ཆོག་གི་ཡོད་རེད་རེད་བ། ཡིན་ནའི་རྒྱབ་ལུགས་རྒྱབ་སྟངས་དེ་རྦད་ཁོ་རང་ཡ་ཡུ་འཁྲབ་བྱས་རེད་བ། ཧམ་པ་བྱས་བྱས་བྱས་ཏེ་ཏག་ཏག་བསྡད་མེད་པའི་བསམ་ཚུལ་ཞུས་པ་ཡིན། དེ་མཐའ་གཅིག་ཏུ་ད་ག་རང་གནས་ཡོད་ཞུ་ཡ་ཡིན། དེ་ནས་ད་འདིའི་ངོ་རྒོལ་བརྒྱབ་པ་དང་འབྲེལ་བའི་ཐོག་ནས་དེའི་རྗེས་ལ་བྱུང་ཡ་འབྱོར་བ། ད་འདིའི་སྐབས་སུ་ཁོང་རྣམ་པ་གིས་ཡ་གི་སྡིངས་ཆ་སྒང་ནས་ཅིག་ཟིང་བསླང་ཡ་རེད། དེ་ནས་མར་མི་མང་དཀྱིལ་ལ་ཟིང་བསླང་ཡ་རེད། དེ་ནས་ཚོགས་འདུ་གཏོར་ཡ་རེད། འདི་ཚང་མ་ཚར་བའི་རྗེས་ལ། ད་ང་རང་ཚོ་བོད་པའི་བོད་པ་རེད། ཅིག་ཟང་ངེ་ཟིང་ངེ་ཡོང་གི་རེད། ལྟ་བ་མཐུན་མ་མཐུན་ཡོང་གི་ཡོད་རེད། དགའ་མ་དགའ་ཡོང་གི་ཡོད་རེད། ད་ག་རང་གནས་ཚུལ་བྱུང་པ་དེ་ད་ག་རང་བཞག་ནས་དོན་ཕྱིན་པ་ཡིན་ན་འགྲིག་གི་ཡོད་རེད་བ། ད་ལྟའི་ཁོ་རང་ཚོ་གི་འདུག་ས་བཀའ་མོལ་ཅིག་མར་ཕྱི་ལ་ཤོར་བ་འདི་ནང་ལོགས་ལ་ཁ་ནང་རྨ་དེ་ཁ་ནང་ན་སོས་ན་དགའ་ཡིན་ན་ཅིག་བཤད་ཀྱི་འདུག་བ། ད་ཁ་ནང་རྨ་དེ་ཁ་ནང་ན་སོས་དགོས་ཀྱི་ཡོད་ན་ད་ག་རང་མཚམས་བཞག་ཡ་རེད། འདི་སྐབས་སུ་དེ་ལ་མི་བསད་ཡོད་མ་རེད། རྟ་དེད་ཡོད་མ་རེད། གནས་ཆ་འདྲ་སྐད་ཆ་འདྲ་མི་འདྲ་བྱུང་བ་རེད་པ། ད་ག་རང་བཞག་ནས་ཉི་མ་སང་ཉིན་ནས་སོ་སོ་སོའི་ལས་ཀ་བྱས་ནས་འགྲོ་བསྡད་ན་འགྲིག་གི་ཡོད་རེད་དེ། དེ་མ་བྱས་པ་བྱས་བྱས་ཚོགས་ཁང་འདི་ནས་མར་ཐོན་ཚར་དུས། གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་བྱས་བྱས། ས་གནས་འགོ་འཛིན་འགྲམ་ལ་ཕྱིན། པད་ཁོ་རང་ཨ་ཅེ་སྣང་སའི་ནང་ལོགས་ཡ་ཨ་ནེ་ཉོ་མའི་འཁྲབ་སྟོན་ནང་བཞིན་བྱས་བྱས་དགོངས་དག་ཟེར། ད་ང་ཚོས་ནོར་ཤག་ཞེ་པོ་ཞུས་པ་རེད་ཟེར་གྱི་འདུག་བ། དེ་ཞུས་བྱས་ཨ་ནི་ད་ཕ་གིའི་གྲྭ་ཡག་ཚེ་རིང་དང་ཁོ་ཚོ་གིས་ང་ཚོ་བསད་ཀྱི་ཡིན་ལབ་སོང་། གཏུབ་ཀྱི་ཡིན་ལབ་སོང་། ད་ཕལ་ཆེར་མོན་གྷོ་ལ་བསྡད་ན་སྲོག་ལ་ཉེན་ཁ་ཡོད་པ་འདི་འདྲའི་གི་ཡ་བཀའ་མོལ་གནང་བྱས་ཞུས་བྱས་ཨ་ནི་ས་གནས་འགོ་འཛིན་གྱིས་གྲྭ་ཡག་ཚེ་རིང་ལ་སྐད་བཏང་བྱས་སྐད་ཆ་བཤད་ནི་མོ་རང་གིས་ང་རླུང་ལངས་དུས་འདྲ་མི་འདྲ་བཤད་པ་ཡིན་ཟེར་བ། ད་གི་སྐད་ཆ་ཡིན་མ་གཏོགས་འདི་ཕྱི་ལོགས་ནས་མར་ཐོན་ཚར་དུས་གང་ཡང་མེད། སོ་སོ་སོ་ཕྱིན་བསྡད་དེ་ཡོད་ཟེར་ནས་དེ་འདྲའི་གི་བཀའ་མོལ་འདུག་བ། བྱས་ཙང་གྲྭ་ཡག་ཚེ་རིང་ཡར་སྐད་བཏང་། ཡར་སྐད་བཏང་བྱས་ཨ་ནི་ས་གནས་འགོ་འཛིན་གྱིས་ག་རེ་ལབ་པ་དེ་སྨན་ཟ་ཟ་ཆུ་བཏུང་བཏུང་བྱས་བྱས་རེད་བ། ཨ་ནི་ཁྱོད་རང་གིས་ནོར་ཡོད་རེད་ཟེར། ཁྱོད་རང་གིས་ཁོང་ཁྲོ་ཟ་ནས་བཤད་ཡོད་ན་རེད། ག་རེ་བཤད་ན་དེ་དགོངས་དག་ལབ་ལབ་དུས་འགྲིག་གི་རེད་ཟེར་ལབ་དུས་དགོངས་དག་ལབ་ཡ་བྱས། ཁོ་རང་ཚོ་སྐད་བཏང་ད་མོ་རང་གིས་ཁ་སང་རླུང་ལངས་ནས་ལབ་བཞག་རྒྱ་མི་སོ་པ་ལབ་ཡོད་ན་རེད། ག་རེ་བཤད་ཡོད་ན་ད་གང་ལྟར་ཚང་མ་ཁོང་ཁྲོ་ཟ་ནས་འདུག་ཟེར་ཤོར་བ་རེད་ཤག་འདི་ནི་རྒྱ་འཛམ་བུ་གླིང་ཁྲིམས་ཀྱི་ཐོག་ནས་ན་སེལཕ་ཌི་ཕེན་སི་ཡོད་རེད། ཁོང་ཁྲོ་ཟ་ཡོང་ན་མི་འདྲ་མི་འདྲ་ལབ་སྲིད་ཀྱི་རེད་པ། དེ་འདྲས་ཀྱི་ཐོག་ནས་འདི་ལ་ནག་ཉེས་ཞེ་པོ་བཙུགས་ཡོང་ཡ་གལ་ཡོད་མ་རེད། བྱས་ཙང་གིས་ད་དེ་འདྲས་ཅིག་ཡིན་ལབ་དུས་ད་ཡང་རྦད་ཁོ་རང་ ཁ་ནང་ཉི་མ་ཁ་ནང་གསོད་དགོས་ཡོད་ལབ་དགོས་རེད། ད་འོང་འགྲིག་གི་འདུག་ད་མོ་ཡིག་ཐོག་ནས་བྲིས་ནས་སྐྱོང་འགྲོ་རེད། ད་ཡང་དེ་ལས་ཐོག་ལ་ག་རེ་ལས་ཤོག་སྒང་ལ་དགོས་ཀྱི་ཡོད། ཐི་ཚེ་དགོས་ཀྱི་ཡོད། དམ་ཕྲུག་དགོས་ཀྱི་ཡོད། འདྲ་མིན་བཤད། སྐུ་མདུན་སྐུ་པར་ལ་ཕྱག་འཚལ་དགོས་ཡོད། དེ་བརྙན་ཐུང་བཟོ་དགོས་ཡོད། འདྲ་མི་འདྲ་བཤད་བྱ། ད་དེ་ཁ་ནང་མ་དེ་ཁ་ནང་གསོད་ཡ་གི་ལས་ཀ་རེད་བས། བརྙན་ཐུང་བཟོས་ནས་སུ་ལ་སྟོན་ཡ་རེད། ཡིག་ཆ་བཟོས་ནས་སུ་ལ་སྟོན་ཡ་རེད། ག་བ་ལ་འཁྱེར་འགྲོ་ཡ་རེད། རེད་བ། ང་རང་ཚོ་གི་ཕ་དགྲ་བོ་རྒྱ་མི་ལ་ཁ་གཏད་བཅག་ཡ་གི་ཅིག་བརྙན་ཐུང་དང་ཡིག་ཆ་བཟོས་བྱས་ཉར་ཚགས་བྱེད་ཐུབ་ཀྱི་མེད་པ་ཅིག་ལ། ནང་ལོགས་ཀྱི་སྐད་ཆ་མཐོ་དམན་ཆུང་ཆུང་རེ་ལ་ཡིག་ཚགས་དང་བརྙན་ཐུང་དང་ཅིག་འདྲ་མི་འདྲ་བཤད་བྱས་དེ་འདྲའི་གི་བརྟན་པོ་ཅིག་ག་བ་ཡོད། རེད་བ། བྱས་ཙང་གི་ད་ཁ་ནང་མ་ཁ་ནང་གསོད་ཀྱི་ཡིན་ན་དེ་རྫུན་མ་རྫུན་རྐྱང་རེད་འདུག་བ། ད་ས་གནས་འགོ་འཛིན་གྱིས་ནི་ཁོ་རང་ཚོ་ལ་ཏོག་ཙམ་ཅིག་ཁྱེད་རང་ཚོ་གི་ཁ་སང་ནོར་བསྡད་ཡོད་རེད། ཁྱེད་རང་ཚོ་གི་ཆོག་མཆན་མ་ཞུས་པར་ངོ་རྒོལ་བརྒྱབ། སྐད་འབོད་རྒྱག་འདྲ་བྱེད་དུས་མོ་ཚོར་བ་སྐྱེ་གི་ར་ནི་མོ་གི་དེ་ལབ་འདུག་བ། ད་དེ་གལ་མི་འདུག་བ། དེ་འདྲའི་སྐད་ཆ་བཤད་ཡོང་དུས་རྦད་ཁོ་རང་ས་གནས་ཚོགས་གཙོ་ལབ་དགོས་རེད། ས་གནས་འགོ་འཛིན་ཡ་མེད་བཏང་བྱས་གཡུག་བྱས་ཕྱིན་བྱས་རྒྱ་གར་ཉེན་རྟོག་པ་རྣམས་ཕྱིན་པ་རེད། ད་ཁ་ནང་མ་ཁ་ནང་གསོད་གི་རེད་པས། དེ་འདྲ་བྱས་ན་རྒྱ་གར་ཉེན་རྟོག་པ་ལ་གཏུགས་བཞག་པ་རེད་པ། ཉེན་རྟོག་པ་ལ་གཏུགས་བྱས། ཡང་ཁོ་ཚོ་རྦད་ཁོ་རང་ཉེན་ཁ་འདུག་ད། གནས་ཐུབ་མ་ཐུབ་ཀྱི་དཀའ་ངལ་ཡོད་པ་དེ་འདྲའི་གི་མ་བཤད་བྱས། ས་གནས་ཉེན་རྟོག་པ་ནང་ལ་ཕབ་བྱས། རེད་པ། གྲྭ་ཡ་ཚེ་རིང་གི་བཀའ་མོལ་ནང་ལོགས་ལ་འདི་བཤད་ཀྱི་འདུག་བ། ང་ནི་འདི་ནས་ཅི་ནས་ཧ་གོ་རུ་གོ་མ་སོང་ཟེར། འདི་ཕྱི་ཉིན་ནི་མ་རེད་གལ་ཡོད་ཀྱི་མ་རེད་བསམ་བྱས་རྦད་ཁོ་རང་སྣང་མེད་བཏང་བྱས་སོ་སོ་རྒྱུན་ལྡན་གྱི་ལས་ཀ་བྱས་ནས་འགྲོ་བསྡད་པ་ཡིན་ཏེ། ཨ་ནི་མོ་ནང་གི་དུས་ནང་ལ་ཉེན་རྟོག་པ་སླེབས་བྱས་དཀའ་ངལ་སྤྲད་ཡོད་པ་དེ་འདྲའི་གནས་ཚུལ་ཆ་ཚང་ཞིག་མར་བཤད་ཀྱི་འདུག་བ། རྒྱའི་ཉེན་རྟོག་པ་དང་ཁྲིད་བྱས་ཕར་གང་ལྟར། ད་ང་ཚོའི་ལས་ཀ་དེ་ཐབས་སྐྱོ་པོ་རེད་པ། དེ་འདྲའི་གི་སོ་སོའི་མི་སོ་སོའི་གི་ཉེན་རྟོག་པ་ལ་རྩིས་སྤྲད་ཡ། ནང་ལ་ཐུག་དུས་ད་ང་ཚོ་འདི་གིས་བར་དུ་འགྲོ་ཐུབ་ཀྱི་ཡོད་རེད་ད། ད་བོད་དོན་ཐོག་ལ་ཐུག་པ་ཡིན་ན་མི་དེ་ཚོ་དེ་འདྲས་འགྲོ་ཐུབ་ཀྱི་རེད་པས། ད་ནང་བཞིན་ལས་འགུལ་དེ་སྤེལ་བའི་སྐབས་སུ་མ་སྤེལ་སྔོན་ནས་འཆར་གཞི་ག་རེ་ག་རེ་བསྒྲིགས་ཡོད་རེད། རེད་བ། ཇུས་ག་རེ་ག་རེ་བཏིང་ཡོད་རེད། ལས་ཀ་ག་རེ་ག་རེ་བྱས་ཡོད་རེད། ཡི་གེ་ད་ཚང་མ་བྲིས་བྱས། ཡི་གེ་གློ་བུར་དུ་མ་གི་ཚོགས་ནང་བྲིས་རྒྱུ་རེད་མི་འདུག་བ། སྔོན་ནས་ཁོ་རང་། སོ་སོའི་བུ་ཕྲུག་ཡ། སློབ་གྲྭ་གི་པྲོ་ཇེཀ་ལབ་ཀྱི་འདུག་བ། ལས་འཆར་ལ་དེ་འདྲས་ཀྱི་རོགས་པ་བྱས་ནས་བྲིས་རོགས་བྱེད་ཀྱི་ཡོད་ན་མེད་ན་བསམ་ཡས་དེ་འདྲས་ཡིག་ཆ་དེ་འདྲས་ཕར་ཅར་ལབ་ཀྱི་རེད་བ། ད་ཤོག་བྱང་སྒང་བྲིས་འཁྱེར་ཡོང་བྱས། རེད་བ། དེ་ཡི་ཨམ་པ་ནང་བླུགས་བྱས་སྦས་དགོས་ས་ལ་སྦས་བཏང་དགོས་ས་ལ་བཏང་བྱས་ལས་ཀ་བྱེད་ཀྱི་འདུག་བ། ད་དེ་ལས་འགུལ་དེ་ཚར་བའི་རྗེས་ལ་དངོས་གནས། གྲྭ་ཡ་ཚེ་རིང་གཙོས་པའི་དེ་ལ་རྐུབ་བཀྱག་གཡུག་ཡོད་ན་རེད། ག་རེ་གཡུག་ཡོད་ན་རེད། དེ་ཕོ་གསར་དེ་ཚོ་ཚང་མ་སོ་སོ་སོ་གི་རྒྱུན་ལྡན་གྱི་འཚོ་བ་སྐྱེལ་བསྡད་པའི་སྐབས་སུ་ཁོ་ཚོ་གི་ཡང་སྲིད་བྱུས་གཉིས་པ་དེ་ཕར་བཏིང་བྱས། ད་མི་འདི་ཚོ་ལ་གནོན་ཤུགས་ག་རེ་སྤྲད་དགོས་ཀྱི་འདུག་མི་འདི་ཚོ་ལ་ཅིག་ག་ལ་གནོད་ག་རེ་སྐྱེལ་དགོས་ཀྱི་འདུག་དེའི་བསམ་བློ་ཁོ་རང་བཏང་བྱས་ལས་འགུལ་འདྲ་མིན་སྤེལ་འདུག་བ། གཅིག་ནི་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ཅིག་ག་ལ་སློབ་མ་ནང་གི་སློབ་མ་དང་པོ་རེད་བ། རྗེས་འཇུག་དང་པོ་དེ་ཡིན་ཤེས་ཀྱི་ཡོད་རེད་བ། ད་སྐུ་མདུན་གྱི་བཀའ་དེ་འདྲ་ཞིག་ཡོད་རེད་པས། ཁྱེད་རང་ཚོ་གི་མདོ་སྟོད་སྤྱི་འཐུས་དགའ་གི་ཡོད་ན་མེད་ན། ཆོས་བརྒྱུད་སྤྱི་འཐུས་དགའ་གི་ཡོད་ན་མེད་ན། བྱམས་སྙིང་རྗེ་དེ་སྐུ་མདུན་གྱི་བཀའ་སློབ་རེད་ད། འདི་མདོ་སྟོད་ཀྱི་སྐད་ཆ་མ་རེད་ད། རེད་བ། སྐུ་མདུན་ཡིད་བཞིན་ནོར་བུ་གི་ཐུགས་ཀྱི་དགོངས་པ་བཀའ་སློབ་གཙོ་བོ་གཅིག་རེད་བ། ད་ནང་བཞིན་ད་ལོ་འདུག་ས། བོད་གཞུང་བཀའ་ཤག་སྲིད་སྐྱོང་ནས་བཀའ་རྒྱ་བཏང་བྱས་ནི་ད་ལོའི་ལོ་དེ་ནི་བྱམས་བརྩེ་གི་ལོ་ཡིན་ན་ཅིག་སྲུང་བརྩི་ཞུ་གི་ཡོད། བྱམས་བརྩེ་གི་ལོ་ཡིན་གསུང་གི་འདུག་བ། ད་བྱམས་བརྩེ་འདི་རེད་པས། སོ་སོའི་མི། སོ་སོའི་གི་ཉེན་རྟོག་པ་ལ་རྩིས་སྤྲད་བྱས། ཨ་ནི་མི་འདི་ལ་བཙོན་འཇུག་བྱེད་དགོས་འོ་ན་རེད། རྡུང་རྡེག་བཏང་དགོས་འོ་ན་རེད། དེ་འདྲ་བྱེད་དགོས་རེད་ལབ་བྱས། ད་རྒྱབ་ལོགས་ནས་ཉེན་རྟོག་པ་ལ་པེ་ཤག་སྤྲད་ཡོད་ན་རེད། ག་རེ་བྱས་ཡོད་ན་རེད། གང་ལྟར་འདུག་བྱས་བྱས། ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་བྱམས་བརྩེ་གི་ལོ་དེ་འདི་རེད་བས་ང་ཚོ། ད་ཡ། དགྲ་བོ་དང་གཅིག་མང་པོ་ཅིག་ལ་ཟམ་གདོང་རིན་པོ་ཆེ་བཀའ་སློབ་གནང་ཡོད་རེད། ང་ཚོའི་དགྲ་བོ་རྒྱ་མི་ལ་རང་བཙན་རྩོད་ཀྱི་ཡོད་མ་རེད། ད་སེམས་ནང་ལོགས་ནས་ཅིག་བརྩེ་བ་ཡིན་ན་ཅིག་སླེབས་ཐུབ་ཡོད་མ་རེད། སྙིང་རྗེ་ཡིན་ན་ཅིག་སླེབས་ཐུབ་ཡོད་མ་རེད། སྙིང་རྗེ་སོ་སོའི་མི་ལ་སོ་སོའི་གི་སྙིང་རྗེ་སླེབས་ཐུབ་ཀྱི་མི་འདུག་བ། ཟམ་གདོང་རིན་པོ་ཆེ་གང་མིན་ཚད་རེད་ལབ་བསྡད་མཁན། ད་ལོ་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཀྱི་ཡིན་ལབ་སྐད་རྒྱབ་བསྡད་མཁན་དེ་ཚོ་ལ་མི་འདུག་བ། ནི་སྙིང་རྗེ་མི་འདུག་བྱམས་བརྩེ་མི་འདུག་དེ་ནི་དགྲ་བོ་རྒྱ་མི་ལ་ག་འདྲས་སྐྱེ་ཐུབ་རེད། ག་འདྲས་སྐྱེ་གི་རེད། དེ་ཡིས་ང་ཚོ་བསམ་བློ་བཏང་ཡ་རེད་འདུག་བ། ད་ནང་བཞིན་ད་གཅིག་ཁམས་པའི་མི་ཡིན་ན་རེད། གཅིག་མི་དྲང་པོ་དྲང་བཞག་བདེན་པ་བདེན་བཞག་བྱས་བསྡད་མཁན་དེ་ཚོ་གི་མདུན་དང་རྒྱབ་ལ་གཅིག་སྲིད་བྱུས་ཞེ་པོ་བཏང་བྱས། དེ་འདྲའི་ལས་ཀ་ཁྱེར་ཡོད་མ་རེད། ཁ་ཐུག་ཁ་ཐུག་ག་རེ་དྲན་པ་དང་ཁ་ཐུག་ཁ་ཐུག་ག་རེ་ཡིན་པ་དེ་བཤད་བྱས་དེ་ནི་འགྲོ་བཞག་གི་ཡོད་པ་རེད་བ། ད་གྲྭ་ཡ་ཚེ་རིང་གཙོས་པའི་ཁ་ཚ་ཁོ་རང་ཚོ་དེ་འདྲའི་རོགས་ཆེན་ལྷོད་ལྷོད་ཆེན་བསྡད་བསྡད་པའི་སྐབས་སུ། ད་ཕ་གི་དར་ནག་རུ་ཁག་གིས་སྔོན་ནས་སྲིད་བྱུས་བཏང་། ཡང་རྒྱབ་ནས་ད་ག་རང་མཚམས་མ་བཞག་པ་བྱས་བྱས་དེ་ནི་མ་ད་དུང་མུ་མཐུད་ནས་རྙོག་མ་དེད་བྱས་ལས་ཀ་བྱས་བསྡད་འདུག་བ། ཤེས་དགོས་ཀྱི་རེད་ང་རང་ཚོ་རེད་བ། མདོ་སྟོད་ལ་དགའ་གི་ཡོད་ན་མེད་ན་རེད་བ། ཁམས་པ་ལ་དགའ་གི་ཡོད་ན་མེད་ན། མི་དྲང་པོ་དང་ཡག་པོ་བྱས་ཏེ། ད་ནི་སྤེན་པ་ཚེ་རིང་ལགས་ནས་ཁ་སང་དུ་སིམ་ལ་ལ་མི་མང་ལ་གཏམ་བཤད་གནང་བའི་སྐབས་སུ་འདི་ནང་ལོགས་ལ་གསུང་གི་འདུག་བ། དྲང་པོ་བྱེད་དགོས་རེད། བདེན་པ་བྱེད་དགོས་རེད། སྤྱི་ཚོགས་ནང་ལོགས་ལ་བསམ་བློ་མཐུན་མ་མཐུན་འདྲ་མི་འདྲ་ཡོང་གི་རེད། མཛོ་30་ལ་རྭ་ཅོ་60་ལ་ནི་སྤེན་པ་ཚེ་རིང་ལགས་ཀྱིས་དེ་དཔེ་འོར་བཀོད་སོང་བ། ད་ག་རེ་བཤད་པ་རེད་དར་ནག་ལ། རྒྱལ་བ་རིན་པོ་ཆེ་བཀའ་ཕེབས་ནས་དར་ནག་འགྲིག་གི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གིས་བཀའ་ཕེབས་ནས་འགྲིག་གི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་རྒྱ་མི་ལ་སྙིང་རྗེ་དང་བརྩེ་བ་བསྐྱང་དགོས་རེད་ལབ་བཀའ་ཕེབས་སོང་ཨ་པ་ཏི་སི་ཝེ་ལ། དར་ནག་གིས་ད་ལྟ་བོད་པ་ལ་སྐྱེ་ཐུབ་ཡོད་མ་རེད། སྙིང་རྗེ་སྐྱེ་ཐུབ་ཡོད་མ་རེད། ད་སྐྱེ་དམན་རེད་བ། ནང་ལ་སྐྱེ་དམན་ཁེར་རྐྱང་གཅིག་ལ་དེ་འདྲས་ཀྱི་ཐུབ་ཚོད་དང་བརྙས་བཅོས་བཏང་གི་ཡོད་རེད། ད་ནང་བཞིན་གཞིས་ལུས་བོད་རིགས་སྤུན་ཟླ་ཡིན་ན་ཅིག་ཞེ་པོ་རེད། ད་བོད་ནང་མི་དེ་ཚོ་བོད་ནས་ཡར་སླེབས་ཡོང་རྒྱུ་གསར་འབྱོར་ལ། ཨར་སི་ཡོད་མ་རེད། ག་རེ་ག་རེ་ལ་ད། དཀའ་ངལ་ག་ཚོད་སྤྲད་འདུག་སྙིང་རྗེ། ཁྱེད་རང་ཚོ་དེ་གཞིས་ཆགས་ལ་སྐྱེས་བྱས་ཅིག་ད་ས་དང་ཐོབ་ཐང་བོད་གཞུང་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་བཀའ་དྲིན་གྱི་འོག་ནས་རག་ཡ་ཚང་མ་རག་བསྡད་ཡོད་རེད་བ། ད་བོད་ནས་ཡོང་མཁན་དེ་ཚོ་ལ་དེ་སྤྲད་མེད་པའི་སྒང་ལ་ད་དུང་དཀའ་ངལ་དང་བརྙས་བཅོས་བཤད་བྱས། ཨ་ནི་ཨར་སི་ཡོད་མ་རེད་ཟེར་བྱས་རྒྱ་གྲགས་བོད་གྲགས་བྱས་བྱས་སྐད་བྱས། ཨར་སི་མེད་ན་ཁྲིམས་འགལ་ག་འདྲ་ཟེར། ང་ཚོ་བོད་ནས་ཡོང་དུས་ཨར་སི་ཁྱེད་སུ་སྐད་ཡོང་མེད་པ། འདི་རྒྱ་གར་གཞུང་གིས་སྤྲད་རྒྱུ་རེད་བ། དེ་ཨར་སི་རག་མེད་ན། ད་ལྟའི་བཀའ་ཤག་དང་བདེ་སྲུང་གི་ལས་ཀ་བྱས་རེད་མ་གཏོགས་གང་ཟག་ཁོ་རང་གི་ཨར་སི་ག་ནས་ཁྱེར་སླེབས་པ་རེད། དེ་ནི་ད་ཨར་སི་མེད་པ་ཡིན་ན། རོགས་རམ་ག་རེ་བྱེད་དགོས་ཀྱི་འདུག་རོགས་པ་ག་རེ་བྱེད་དགོས་ཀྱི་འདུག་དེའི་བསམ་བློ་བཏང་ཡ་རེད་མ་གཏོགས་གནོད་ག་ཚོད་སྐྱེལ་འདུག་དེ་ལ་གོ་སྐབས་བཙལ་བྱས། མི་ལ་བརྙས་བཅོས་བཏང་ཡ་དེ་མ་རེད་བ། ཐབས་སྐྱོ་པོ་རེད་བ། དེ་འདྲ་ཡིན་པ་ཡིན་ན། བོད་ནས་སླེབས་མཁན་དེ་ཚོ་གི་སུད་སི་ལ་རེད། ཧྥ་རན་སི་རེད། ཨ་རི་རེད། དེ་ང་ཚོ་གཞིས་ཆགས་ནས་ཕར་འགྲོ་བྱས་སྒྲུང་རྫུན་མ་བཟོས་བྱས་སྐྱབས་བཅོལ་ཞུས་བསྡད་མཁན་ཚང་མ། ཁོང་ཚོ་སྐྱབས་བཅོལ་གཅིག་ཞུས་ཚར་བ་རེད། རྒྱ་གར་ནང་ལ་སྐྱབས་བཅོལ་ཞུས་ནས་རྒྱ་གར་ནང་བསྡད་ཡོད་རེད། བལ་ཡུལ་ནང་ལ་སྐྱབས་བཅོལ་ཞུས་ནས་བལ་ཡུལ་ནང་བསྡད་ཡོད་རེད། ད་དེ་སྐྱབས་བཅོལ་གཉིས་པ་ཞུ་བ་སླེབས་རེད་ལབ་བྱས་མིང་སྐྱེས་ཐོ་སྐྱེས། རྙོག་དྲ་བཤད་བསྡད་པ་ཡིན་ན། ག་འདྲ་ཡོད་ས་རེད། ཏག་ཏག་བསྡད་ཀྱི་རེད་བས། བསྡད་ཀྱི་མ་རེད་པ། དེ་བོད་པས་བོད་པ་ལ་གནོད་སྐྱེལ་གྱི་ལས་ཀ་མ་རེད་པ། ང་རང་ཚོ་འགྲོ་གི་ཡོད་རེད། ད་གཞིས་ཆགས་ནང་ཚང་མ་འགྲོ་གི་ཡོད་རེད་པ། ཆང་ས་རྫུན་མ་བརྒྱབ་ནས་འགྲོ་གི་ཡོད་པ་རེད། རྒྱ་གར་ནང་དཀའ་ངལ་རྫུན་མ་བཤད་ནས་འགྲོ་གི་ཡོད་པ་རེད། བོད་ནས་མ་འགྲོ་ཕྱིན་བོད་མཐོང་མ་མྱོང་རྒྱུ་དེ་འདྲ་གི་བོད་ནས་ཡིན་ལབ་བྱས་ལོ་རྒྱུས་བཤད་ནས་འགྲོ་གི་ཡོད་རེད་པ། སོ་སོའི་ཁེ་ཕན་ལ་སླེབས་དུས་ལས་ཀ་དེ་ཆ་ཚང་བྱེད། མི་ལ་ཐུག་དུས་ནི་རྩིས་སྤྲད་བྱས། ད་ག་ནང་བཞིན་སུད་སི་དུ་བ་ལ་མི་དེ་འདྲ་དཀའ་ངལ་སྤྲད་ཡོད་པ། ཁོ་རྡོ་རྗེ་གླིང་ནས་རེད། ཁོ་ཡ་ནི་རེད་མ་ནི་རེད། བོད་ནས་སྐྱོ་མ་རེད་ལབ། དེ་འདྲ་ཡིན་ན་ཚང་མ་ཕར་རྩིས་སྤྲད་དང་། བོད་གཞུང་མ་ཐོ་ལེན་བྱས། རང་བཙན་ལག་དེབ་ཐོ་འཁྱེར་བྱས། རེད་པ། དེ་ང་རང་ཚོའི་ལས་རྒྱུ་འབྲས་མེད་པ། སྐུ་མདུན་གྱི་བཀའ་དགོངས་པ་ཇི་ལྟར་ཆུ་ནི་ད། སྣ་ཆུ་ཡུར་ལ་ཐོགས་མེད་པ་རེད་པ། ཆུ་ནི་སེམས་མེད་པ་བཟོ་འདྲ་བོ་ཅིག་ཕྱག་ལས་གནང་གི་འདུག་བ། དེ་ཚོ་དཔེ་མི་སྲིད་ཐབས་སྐྱོ་པོ་རེད་ཞུ་ཡ་ཡིན་ད། ཁ་སང་མོན་གྷོ་དར་ནག་གི་ད་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ལས་འགུལ་སྤེལ་བ་དེ་ནོར་བ་རེད། རེད་བ། སྤེལ་སྟངས་དེ་ནོར་བ་རེད། ཁྲིམས་དང་མཐུན་ཡོད་མ་རེད། ཡ་རབས་བཟང་སྤྱོད་དང་མཐུན་ཡོད་མ་རེད། དངོས་གནས་སྤེལ་དགོས་ཀྱི་ཡོད་ན། ཨ་ནི་ས་གནས་འགོ་འཛིན་ལ་དགོངས་པ་ཞུ་དགོས་ན་རེད། ས་གནས་ཉེན་རྟོག་པ་ལ་དགོངས་པ་ཞུས་བྱས། ཨ་ནི་ཚོགས་ཁང་གི་ཕྱི་ལོགས་ལ་བསྡད་དགོས་ན་རེད། ལས་ཁུངས་ཀྱི་ཕྱི་ལོགས་ལ་བསྡད་དགོས་ན་བསྡད་བྱས་སྐད་བརྒྱབ། དེ་ལ་གང་ཡང་ཞུ་ཡ་མེད། རང་དབང་རེད། ཐོབ་ཐང་རེད། འགྲིག་གི་ཡོད་རེད། ཡིན་ནའི་ཚོགས་འདུའི་ནང་ལོགས་ལ་ཡོང་བྱས་གཏོར་ཡ། རེད་བ། སྐད་བརྒྱབ་ཡ། རྒྱང་བསྒྲགས་འཕྲོ་ཡ། ཡི་གེ་བཀྲམ་ཡ་དེ་ཏག་ཏག་བསྡད་ཡོད་མ་རེད། གཉིས་པ་དེ་ཡ་ད་ཚ་ཚ་བའི་རྗེས་ལ་ཚ་ཚ་བ་རེད། ད་དུང་ཡིན་ན་རྫུན་དང་ཧམ་པ་དང་མ་བི་འདྲ་མིན་སྣ་ཚོགས་བཤད་བྱས། གང་ཟག་བོད་པ་བོད་པ་ཡ་གནོན་ཤུགས་སྤྲད། ས་གནས་ཀྱི་ཉེན་རྟོག་པ་ལ་རྩིས་སྤྲད། དཀའ་ངལ་སྤྲད། རེད་པ། དེ་འདྲས་བྱེད་ཡ་དེ་བོད་པའི་བྱེད་སྟངས་ཅིག་མ་རེད་ད། རྩ་བ་ཉིད་ནས་མ་རེད། ཐབས་སྐྱོ་བོ་ཞེ་དྲག་རེད། རེད་པ། ད་ལོའི་ལོ་དེ་ང་ཚོ་གི་བྱམས་བརྩེ་གི་ལོ། རེད་པ། སྲུང་བརྩི་ཞུ་གི་ཡོད་པ་རེད་པ། སྐུ་མདུན་དགུང་ལོ་90་ལ་ཕེབས་བྱས། ད་སྐུ་མདུན་དགུང་ལོ་90་ལ་ཕེབས་པའི་བྱམས་བརྩེ་དེ་འདི་རེད་པས། ང་ཚོའི་བྱམས་པ་དང་བརྩེ་བ་དེ་སོ་སོའི་མི་སོ་སོས་གནོད་སྐྱེལ་ཡ། རེད་པ། ཁྱེད་རང་གིས་ག་དུས་ནས་ཕན་མ་ཐོགས་ན། གནོད་མ་སྐྱེལ་ཟེར་བཀའ་སློབ་ཡོད་རེད་པ། ད་ང་ཚོའི་གི་བྱམས་བརྩེ་དང་། ཨ་ནི་བཀའ་དགོངས་སྒྲུབ་པའི་དེ་ལས་ཀ་འདི་རེད་པས། བྱས་ཙང་གི་ངས་མི་དཀྱུས་མ་མང་པོ་ཅིག་ཆབ་སྲིད་འོག་གི་རེད་པ། ཆབ་སྲིད་པ་གི་མགོ་སྐོར་བསླུ་བྲིད་འོག་ལ་ཚུད་ཀྱི་མེད་འགྲོ་ཟེར་བ། གང་ཡིན་ཟེར་ན་གཞིས་ཆགས་ནང་མི་དཀྱུས་མ་ཁྱོན་ནས་བོད་གཞུང་གི་ཅོག་ཙེ་ལག་པ་ཐུག་མ་མྱོང་གི་དེ་འདྲས་དེ་ནང་སླེབས་བསྡད་ཀྱི་འདུག་དེ་ག་རེ་བྱས་ནས་སླེབས་བསྡད་ཀྱི་རེད། བྱས་ཙང་གི་ཆབ་སྲིད་པའི་གི་མགོ་སྐོར་བསླུ་བྲིད་བཏང་བྱས། མང་པོ་ཅིག་དེའི་འོག་ལ་མགོ་སྐོར་ཐེབས་འགྲོ་གི་ཡོད་ས་རེད། མ་གཏོགས། དེ་འདྲའི་བྱེད་དགོས་ཡ་གི་དཀའ་ངལ། རྒྱུ་མཚན། ཡང་དག་གང་ཡང་ངས་མཐོང་གི་མི་འདུག་བྱས་ཙང་གི་ད་ཆབ་སྲིད་པ་དེ་ཚོ་ཁོ་རང་ཚོ་ནང་ལོགས་ནས་དགའ་མ་དགའ་ཡོད་དུས། འགྲིག་མ་འགྲིག་ཡོད་དུས། ཨ་ནི་ཟ་ཡ་ལ་མཐུན་མ་མཐུན་ཡོད་དུས། ད་དེ་འདྲའི་གི་སྒྲུང་འདྲ་མི་འདྲ་བཟོས་བྱས་ལས་ཀ་འདྲ་མི་འདྲ་བྱས་བྱས། ཨ་ནི་མི་མང་པོ་ཅིག་མགོ་སྐོར་བསླུ་བྲིད་བར་ཁྲིད་འགྲོ་གི་ཡོད་རེད། ས་གནས་ཁ་ཤས་ལ་ད། ང་ཚོའི་བོད་པའི་སྤྱི་ཚོགས་ཤིག་མེད་ད་གཞན་པ་དེ་འདྲ་ནང་ལོགས་ལ། ད་ནི་ངོ་རྒོལ་རྒྱག་མཁན་དེ་འདྲ་མི་མང་པོ་འཛོམས་འདུག་བ། དེ་རིང་ཕ་གིའི་རུ་ཁག་ཨེ་གི་ལབ་པ་རེད། རུ་ཁག་ཀ་གི་སྐད་རྒྱག་ཡོད་ན་དེ་ནང་ལ་ཁོ་ཚོ་མི་རུབ་ངེས་ཡོད་རེད་ལབ་འདུག་མི་པེ་ཤ་སྤྲད་བྱས། མི་100་ཁྲིད་ཤོག 200་ཁྲིད་ཤོག 300་ཁྲིད་ཤོག་ལབ་འདི་མི་200་300་དེ་ལ་ཉིན་གླ་སྤྲད་བྱས་ཁྲིད་ཡོང་དགོས་རེད། ཕ་གི་ཚོགས་པ་ཨེ་གི་ཁ་ལ་ལངས་བྱས་སྐད་རྒྱབ་དགོས་རེད་ད། དེ་བདུན་ཕྲག་ཁ་ཤས་རྗེས་ལ་ཚོགས་པ་བི་གི་སྐད་རྒྱབ་ཀྱི་ཡོད་ན། འདི་ཁ་ལ་མི་འདི་ཚོ་ད་ག་རང་སླེབས་བསྡད་རེད་ད། རྒྱབ་ལོགས་ཀྱི་མི་འདི་ཚོ་རང་འཇགས་རེད། མདུན་ལ་ཐོན་མཁན་ཁ་ཤས་ཅིག་གིས་གསར་འགོད་པ་ལ་སྐད་ཆ་བཤད་མཁན་དང་འདི་ཚོ་མི་ཁོ་རང་ཚོ་མི་གདོང་པ་སྟོན་ལིག་རེད་བ། རྒྱབ་ལོགས་འདི་ཚང་མ་མི་གཅིག་པ་རེད། དེ་ལས་ཡང་ཁོ་ཚོ་སླེབས་བསྡད་རེད། ཁ་ན་ཁོ་ཚོ་ཉིན་གླ་ལེན་བྱས་ཡོང་གི་ཡོད་རེད་བ། ད་ང་རང་ཚོ་འདིའི་ནང་ལོགས་ཡ་ཐ་ན། ཅིག་སྤྱི་ཚོགས་ནང་ཐོན་ནས་ངོ་རྒོལ་རྒྱབ་འགྲོ་བསྡད་མཁན་འདི་ཚོ་ཁ་ཤས་ཅིག་ཉིན་གླ་འདྲ་རག་གི་མེད་འགྲོ། རེད་བ། དེ་མིན་ན་ཁོ་ཚོ་མགོ་སྐོར་བསླུ་བྲིད་ཀྱི་འོག་ལ་ཞེ་པོ་ཅིག་ཐེབས་ཤག་མ་གཏོགས། དེ་ཚོ་དེ་འདྲའི་བོད་དོན་གྱི་ཐོག་ལ་སེམས་ཤུགས་ཆེན་པོ་དེ་འདྲའི་ལོ་རྒྱུས་ཡོད་མ་རེད། བུ་ལ་ཡོད་མ་རེད། པ་ཕ་ལ་ཡོད་མ་རེད། སྤོ་བོ་ལ་ཡོད་མ་རེད་ད། ཡིན་ནའི་ད་ད་ལྟ་དེ་ཐོན་ཡོང་དུས་ཞེ་པོ་ཅིག་ཡིན་པ་འགྲོ། བློ་ཁོག་ཆེན་པོ། ཧམ་པ་ཆེན་པོ་མདུན་ལ་ཐོན་ཡོང་གི་འདུག་བ། དེ་ཚོ་གིས་བོད་བསྟན་པ་ཆབ་སྲིད་དོན་དག་ལ་ག་རེ་བྱས་བཞག་ཡོད། མ་ཞིབ་འཇུག་བྱས་ད་གང་ཡང་བྱས་ཡོད་མ་རེད། བྱས་ཙང་གི་དེ་ཚོ་ཆབ་སྲིད་པའི་གི་བསླུ་བྲིད་འོག་ལ་མགོ་སྐོར་ཐེབས་བཞག་དེ་ང་ཡང་བསྐྱར་ཞུ་ཡིན། ཐུགས་རྗེ་ཆེ། ད་མོན་གྷོར་གནས་སྟངས་ཡོད་དོ། ངོ་རྒོལ་བྱས་ཏེ་ངོ་རྒོལ་བྱས་ཏེ། དེ་འདྲའི་ངོ་རྒོལ་བྱས་ཏེ་ཡག་པོ་ཡོད་མ་རེད། དྲང་པོ་བཤད། ངོ་རྒོལ་བྱེད་དགོས་ན་ཁོ་རང་ཚོ་ས་ཆ་ཞུས། ཁོ་ཚོ་གྲ་སྒྲིག་བྱས་ནས་སླེབས་དོ། དེ་བེ་ནར་དང་ཚང་མ་འཁྱེར་ནས་སླེབས་དོ། ལས་འདི་ནང་ལོགས་ལ། ཚོགས་ཁང་ནང་ལོགས་འདི་ཡག་པོ་མི་འདུག་ཡ། ངོ་རྒོལ་བྱེད་དགོས་ན་ཁོ་རང་ཚོ་ཆོས་ལུགས་སྤྱི་འཐུས་སུ་ལ་ངོ་རྒོལ་བྱེད་དགོས་ན་དེ་འདྲ་ཡོང་ཆོག་གི་མ་རེད་ཡ། ཚོགས་ཁང་ནང་ལ། ཁོ་རང་ཚོ་ཆོག་མཆན་ཞུས། ས་ཆ་ཟུར་ལ་ཅིག་ལ་ས་ཆ་ཅིག་ལ་ནི་ཁོ་རང་ཚོ་སྔས་མ་དེ་ག་རང་བྱེད་ཀྱི་ཡོད་རེད། ཁོ་ཚོ་ཉམས་མྱོང་ཡོད་རེད། ཁོ་ཚོ་ལ་ཉམས་མྱོང་མེད་དེ་ཅིག་མ་རེད། ཁེ་གོ་ཆི། ཁོ་ཚོ་ད་ལྟ་བར་བྱེད་བསྡད་རེད་བ་དེ་ཚོ། འདི་ཡིན་དུས་ཁོ་རང་ཚོ་ཆོག་མཆན་ཞུས། ངོ་རྒོལ་བྱེད་ཀྱི་ཡིན། ཆོག་མཆན་ཞུས། ངོ་རྒོལ་བྱེད་འགྲིག་གི་བ། ད་ཁོ་རང་ཚོ་དམངས་གཙོ་ཡིན་ན་རེད་བ། ངོ་རྒོལ་བྱེད་ཀྱི་ཡོད་ན། ད་ད་ལྟ་བར་དུ་ངོ་རྒོལ་བྱེད་འགྲོ་རེད་བ། ད་ཁོ་རང་ཚོ་ཉམས་མྱོང་ཡོད་རེད་དེ་ཚོ། ཡིན་ན་ཚོགས་ཁང་ནང་སླེབས་ཚོགས་ཡ་ནི་མ་གཏམ་བཤད་བྱེད་ས་ལ་དེ་གཞུང་ལ་འདིར་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་མཐོང་ཆུང་བཏང་རོགས། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ནང་ལ་སླེབས་ཡ་ག་ཡ་ཡི་གེ་བཀྲམ། ཡི་གེ་བཀྲམ་པའི་ཕྱི་ལོགས་བཀྲམ་དགོས་སྐོར་ཡ་ཡོང་ཆོག་གི་མ་དེ་འདྲས་རེད་བ། དངོས་གནས་བྱས་ན། ཡ་ཡོང་ཆོག་མ་དེ་མའིག་དེ་ཚོ་ལ་དེ་འདྲས་ཀྱི་སྐད་ཆ་བཤད་ཆོག་དེ་འདྲས་གོ་བ་ཡ་དེ་འདྲས་ཨ། ད་མོན་གྷོར་གནས་སྟངས་ཡོད་དོ། ངོ་རྒོལ་བྱས་ཏེ་ངོ་རྒོལ་བྱས་ཏེ། དེ་འདྲའི་ངོ་རྒོལ་བྱས་ཏེ་ཡག་པོ་ཡོད་མ་རེད། དྲང་པོ་བཤད། ངོ་རྒོལ་བྱེད་དགོས་ན་ཁོ་རང་ཚོ་ས་ཆ་ཞུས། ཁོ་ཚོ་གྲ་སྒྲིག་བྱས་ནས་སླེབས་དོ། དེ་བེ་ནར་དང་ཚང་མ་འཁྱེར་ནས་སླེབས་དོ། ལས་འདི་ནང་ལོགས་ལ། ཚོགས་ཁང་ནང་ལོགས་འདི་ཡག་པོ་མི་འདུག་ཡ། ངོ་རྒོལ་བྱེད་དགོས་ན་ཁོ་རང་ཚོ་ཆོས་ལུགས་སྤྱི་འཐུས་སུ་ལ་ངོ་རྒོལ་བྱེད་དགོས་ན་དེ་འདྲ་ཡོང་ཆོག་གི་མ་རེད་ཡ། ཚོགས་ཁང་ནང་ལ། ཁོ་རང་ཚོ་ཆོག་མཆན་ཞུས། ས་ཆ་ཟུར་ལ་ཅིག་ལ་ས་ཆ་ཅིག་ལ་ནི་ཁོ་རང་ཚོ་སྔས་མ་དེ་ག་རང་བྱེད་ཀྱི་ཡོད་རེད། ཁོ་ཚོ་ཉམས་མྱོང་ཡོད་རེད། ཁོ་ཚོ་ལ་ཉམས་མྱོང་མེད་དེ་ཅིག་མ་རེད། ཁེ་གོ་ཆི། ཁོ་ཚོ་ད་ལྟ་བར་བྱེད་བསྡད་རེད་བ་དེ་ཚོ། འདི་ཡིན་དུས་ཁོ་རང་ཚོ་ཆོག་མཆན་ཞུས། ངོ་རྒོལ་བྱེད་ཀྱི་ཡིན། ཆོག་མཆན་ཞུས། ངོ་རྒོལ་བྱེད་འགྲིག་གི་བ། ད་ཁོ་རང་ཚོ་དམངས་གཙོ་ཡིན་ན་རེད་བ། ངོ་རྒོལ་བྱེད་ཀྱི་ཡོད་ན། ད་ད་ལྟ་བར་དུ་ངོ་རྒོལ་བྱེད་འགྲོ་རེད་བ། ད་ཁོ་རང་ཚོ་ཉམས་མྱོང་ཡོད་རེད་དེ་ཚོ། ཡིན་ན་ཚོགས་ཁང་ནང་སླེབས་ཚོགས་ཡ་ནི་མ་གཏམ་བཤད་བྱེད་ས་ལ་དེ་གཞུང་ལ་འདིར་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་མཐོང་ཆུང་བཏང་རོགས། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ནང་ལ་སླེབས་ཡ་ག་ཡ་ཡི་གེ་བཀྲམ། ཡི་གེ་བཀྲམ་པའི་ཕྱི་ལོགས་བཀྲམ་དགོས་སྐོར་ཡ་ཡོང་ཆོག་གི་མ་དེ་འདྲས་རེད་བ། དངོས་གནས་བྱས་ན། ཡ་ཡོང་ཆོག་མ་དེ་མའིག་དེ་ཚོ་ལ་དེ་འདྲས་ཀྱི་སྐད་ཆ་བཤད་ཆོག་དེ་འདྲས་གོ་བ་ཡ་དེ་འདྲས་ཨ། དེ་ནས་གཉིས་པ་དེ་ཡང་བསྟན་འཛིན་གྱིས་ག་རེ་ཆོས་ལུགས་སྤྱི་འཐུས་མི་དགོས་འདྲ་བོ་ཞིག་ཅིག་ལབ་བསྡད་འདུག་བ། དགོས་མི་དགོས་ཟེར་ནས་དེ་ཐག་གཅོད་བྱེད་ཡ་ཟེར་གང་ཡང་ཡོད་མ་རེད། ང་ཚོ་བོད་པ་གི་ད་ལྟ་ཆོས་དང་སྲིད་ཟེར་ཡ་དེ་མཉམ་དུ་འབྲེལ་སྟངས་དེ་ལ་བལྟས་པ་ཡིན་ན་ད་གཟུགས་པོ་གཅིག་གི་ཆ་ཤས་འདྲ་བོ་འདྲ་ཞིག་ཆགས་བསྡད་ཡོད་རེད། ཁྱེད་རང་གི་གཟུགས་པོ་དེ་ནང་ལ་ཁྱེད་རང་ཡང་ན་མགོ་མི་དགོས། ཡང་ན་ལག་པ་མི་དགོས། ཡང་ན་རྐང་པ་མི་དགོས་འདྲ་བོ་ལབ་པ་ཡིན་ན། ད་དེ་གནས་སྟངས་ཁ་ཁ་རེད་མ་གཏོགས་དེ་ནས་དབྱེ་བ་ཕྱེ་ཡ་ཟེར་མཁན་མི་འདུག་བ། བོད་པ་དེ་ནང་ལོགས་ལ་ཡ་ཆོས་དང་སྲིད་ཟེར་གཉིས་ད་ཞེ་པོ་ཤུགས་ཆེན་པོ་འདྲེས་རེད། ད་དེ་དབྱེ་བ་ཕྱེ་བ་ལ་རྦད་དེ་མགོ་དང་རྐང་པ་ཚང་མ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་ད། ད་དེ་འདྲ་ཕྱེ་ཐུབ་ཀྱི་རེད་པས་ཨ། འོ་དེ་ཚོ་ཚང་མ་ཧ་གོ་བའི་ཐོག་ནས་བཤད་དགོས་རེད་མ་གཏོགས་ད་ག་ཚོད་ཁ་ནས་མི་དགོས་མི་དགོས་མི་དགོས་ལབ་དེ་འགྲིག་གི་མ་རེད། ད་ཁྱེད་རང་ཁ་ལག་ཐ་ལི་ཅིག་དགོས་མི་དགོས་ལབ་རྒྱུ་འདྲ་བོ་དེ་འདྲ་མ་རེད་ད། དངོས་གནས་རེད། ཨ་ནི་ཁྱེད་རང་ཡང་ན་མགོ་མི་དགོས་ཡང་ན་ལག་པ་མི་དགོས་ཡང་ན་རྐང་པ་མི་དགོས་འདྲ་བོ་ལབ་ཀྱི་ཡོད་ན་ད་དེ་དབྱེ་བ་ཕྱེ་ད་དཀའ་ལས་ཁག་པོ་ཆགས་ར། ཆ་ཚང་གཟུགས་པོ་གསར་བ་ཞིག་བཟོ་དགོས་ཤིག་རེད་བ། མགོ་མི་དགོས་ཉེ་ལག་པ་མེད་འགྱོ་རྐང་པ་མེད་འགྱོ་འདྲ་བོ་ད་ཅིག་གསར་པ་གསར་རྐྱང་ཞིག་བཟོ་དགོས་ར། འོ་དེ་འདྲའི་འདྲ་བོ་ཞིག་བཟོ་དགོས་ཀྱི་ཡོད་ད། དེ་འདྲའི་ཅིག་བཟོ་བ་བྱེད་པ་ལ་སོ་སོའི་གི་ལུང་པ་དང་རྒྱལ་ཁབ་ག་དགོས་ཀྱི་ཡོད་མ་རེད། མར་ཞིག་གཏོར་ནས་ཡང་མགོ་ནས་གསར་པ་ཞིག་བཟོ་དགོས་ཡོད་ན་བྱེད་ཐུབ་ས་རེད་པས། ད་ལྟ་ཡོད་རྒྱུ་དེ་ཏོག་ཙམ་འཛིན་སྐྱོང་བྱེད་ཐུབ་ཀྱི་མི་འདུག་བ། དེ་བྱེད་དུས་ཙམ་པ་ད་གསར་པ་གསར་རྐྱང་ཞིག་བཙུགས་ནས་ཆ་ཚང་མེད་པ་བཟོས་ནས་མགོ་ནས་གསར་པ་ཞིག་བཙུགས་ཀྱི་ཡིན་ན་སུས་ད་འགན་འཁྱེར་གི་རེད། སུས་བྱེད་ཀྱི་རེད་ལས་ཀ་དེ་ཨ། ཚང་མ་བསམ་བློ་རྒྱ་ཆེན་པོ་བཏང་བྱས་ཀོ་མེན་མ་གནང་བ་བྱས་ཀྱི་ཁ་ལ་བར་དུ་ཅིག་དཀོན་མཆོག་ཁ་ལག་ཐེངས་མ་ཞིག་ཟེར་དུས་མི་དགོས་ལབ་ཀྱི་འགྲོ། མི་དགོས་མི་དགོས། ང་འབྲས་མི་དགོས། ང་དལ་མི་དགོས། ང་བག་ལེབ་མི་དགོས་ལབ་ཡ་ཅོ། ང་དེ་རིང་དེ་དེ་ཟ་གི་ཡིན་དེ་མེད་ལབ་ཡ་ཅོ། ཨ་འདྲ་འདྲ་བོ་ཁྱེད་ཚོ་བསམ་ན་ལྟ་བདེ་བོ་ཞིག་བཏང་གི་ད་དེ་རིང་ག་ཡོང་གི་རེད་དཀོན་མཆོག་གསུམ། ཨོ་བོང་གོ། ལས་ཀ་དཀའ་ལས་ཁག་ཤོས་དེ་བྱེད་གི་ད་ཁྱོད་ཚོ་ལས་སླ་ཤོས་དེ་མ་བྱས་པ་བྱས། དོན་དག་ཆེ་ཤོས་ལས་སླ་ཤོས་དེ་བྱས་པ་ཡིན་ན་སྤེན་པ་ཚེ་རིང་། མི་གང་པོ་ཅིག་སྲུང་སྐྱོབ་ཀྱི་ཆེད་དུ་དེ་ནི་ཆོལ་ཁ་གསུམ་གྱི་ཆིག་སྒྲིལ་ལ་གནོད་པ། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ལ་གནོད་པ། བོད་རིགས་སྤུན་ཟླ་ནང་ཁུལ་དུ་འགལ་ཟླ་ཆེན་པོ་བཟོ་བ། ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་ལ་དོ་ཕོག་གཏོང་བ། ཆོས་བརྒྱུད་ཁག་ལ་དོ་ཕོག་གཏོང་བ་དེ་འདྲ་ཅིས་བྱེད་དགོས་མ་རེད། སྤེན་པ་ཚེ་རིང་དེ་སྲིད་སྐྱོང་གི་ལས་ཚབ་བཞག་ནས་ཉིན་མོ་ལ་ང་རང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་རྩེ་གཅིག་སྒྲིལ་མ་གཏོགས་ང་ཚོ་ལ་རྩོད་དེ་ཅི་གང་ཡོང་། དམིགས་བསལ་ཁྱོད་ཚོ་འདྲེ་བདག་ལ་ཟ་དེ་ནས་རྩོད་ཡ་ཅི་ཡང་ཡོད་མ་རེད། ས་ལ་ཐིག་གང་མཐོང་མ་ནས་ག་རེ་རྩོད་ཡ་ཡོད་ཁྱོད་ཚོ། རྒྱ་སྒོ་དེ་ཟ་གི་ནི་མ་གཏོགས་ཅིག་གི་དེ་ཡ་བཤད་ཡ་གི་ཇུས་གཏོགས་ཡོད་མ་རེད། ཐོབ་ཐང་ཡོད་མ་རེད། ཁྱོད་ཚོ་ཁ་ཁ་པ་སྡོད་བྱ་རུ་བྱེད་ལ་ཡིན་ད་སྡོད་བྱ་རུ་བྱེད། ག་རེ། ཁྱོད་ཚོ་བོད་ཀྱི་ག་རེ་ཟེར་གི་རེད། དེ་དབུ་མའི་ལམ་བརྒྱུད་ནས་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རག་པ་ཡིན་ན་ཁྱོད་ཚོ་འགྲོ་གི་མ་རེད། འབྲེལ་བ་ཡོད་མ་རེད། དེ་ཁྱོད་ཚོ་ག་རེ་བྱེད་དོ་ཡོད་རེད། རང་བཙན་རག་ན་ཁྱོད་ཚོ་ཕྱི་རྒྱལ་བསྡད་དེ་རེད། ཁྱོད་ཚོ་ལ་བྱེད་དོ་ཡོད་མ་རེད། ཁྱོད་ཚོ་ག་རེ་རྩོད་རྒྱག་དེ་དེ་ནས་ཡང་ག་རེ་རྩོད་རྒྱག་དེ་ཁྱོད་ཚོ་དཀྲུག་ཤིང་རྒྱག་མ་བསྡད་རོགས་བྱེད། སྤེན་པ་ཚེ་རིང་དེ་ཕར་མཚམས་བཞག་ཚར་ནས་ཚར་ཚར་རེད། ང་ཚོ་ལ་རྩོད་ཡ་ཅི་ལྷག་ཡོད་མ་རེད། ཨ་དེ་ཡིན་ད། ཡ། གདོན་འདྲེ་དོལ་རྒྱལ་ཚོགས་པ་ལ་རྒྱབ་སྐྱོར་བྱེད། རྒྱ་ནག་དམར་པོ་གི་རྐུབ་ལྡག་འདུག་མཁན། སྨར་ཁམས་པ་གི་རབ་རྒྱས་ཚེ་རིང་། དམ་ཉམས་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཀྱིས། ཟུར་ཟ་གྱིས། དམའ་འབེབས་ཀྱིས། ཁྱོད། སྨར་ཁམས་པ་གི་ཕ་རོགས་དེ་ཅིག་ཟ། ཁྱོད་སྨར་ཁམས་པ་གི་མ་རོགས་དེ་ཅིག་ཁྱོད་ཟ།